ཇོར་ཇི་ཡ་ཡུལ་གྱི་སྲིད་འཛིན་སྐུ་ཞབས་མི་ཁཱལ་ས་ཀཱ་ཤི་ཝི་ལི་ལ་སྲིད་འཛིན་འོས་འདེམས་རྒྱལ་ཁ་ཐོབ་ཡོད་ཀྱང་། ཕྱོགས་འགལ་ཤོག་ཁག་གི་མི་སྣ་ཚོས་འོས་འདེམས་དེ་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཇོར་ཇི་ཡའི་འོས་བསྡུ་ལྷན་ཁང་གི་མི་སྣ་ཚོས་བརྗོད་དོན་བྱས་ན། སྐུ་ཞབས་མི་ཁཱལ་ས་ཀཱ་ཤི་ཝི་ལི་ལ་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཐོག་ལ་བསྐྱར་དུ་འོས་འདེམས་རྒྱལ་ཁ་ཐོབ་ཡོད་པ་རེད། འོས་བསྡུ་ལྷན་ཁང་གི་གཙོ་འཛིན་གྱིས་གསུངས་དོན་བྱས་ན། གཞུང་འབྲེལ་གྱི་འོས་ཤོག་གྲངས་བཤེར་བྱས་པ་ཁག་ལ་གཞིགས་ན། སྐུ་ཞབས་ས་ཀཱ་ཤི་ཝི་ལི་ལ་འོས་གྲངས་བརྒྱ་ཆ་53་ལྷག་ཙམ་ཞིག་ཐོབ་ཡོད་པ་རེད། སྐུ་ཞབས་ས་ཀཱ་ཤི་ཝི་ལི་ཡི་ཉེ་བའི་ཁ་གཏད་ཕྱོགས་འགལ་ཚོགས་པའི་འོས་མི་སྐུ་ཞབས་ལེ་ཝན་ཀ་ཆེ་ཁི་ལ་ཛི་ལ་འོས་གྲངས་བརྒྱ་ཆ་27་ལས་ཐོབ་མེད་པ་དང་། སྐུ་ཞབས་ཀ་ཆེ་ཁི་ལ་ཛི་ཡིས་ད་རེས་ཀྱི་འོས་འདེམས་དེ་དག་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་ཤུགས་ཆེ་གནང་སྟེ། འོས་བསྡུའི་གྲུབ་འབྲས་དེར་ཁྲིམས་ཁང་གི་ནང་ལ་ཞུ་རྩོད་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཁོང་གིས་མི་མང་སྟོང་ཕྲག་ལྔ་ལྷག་ཙམ་ཞིག་གི་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་དང་། ད་རེས་ཇོར་ཇི་ཡའི་སྲིད་འཛིན་འོས་འདེམས་འདིའི་ཐོག་ལ་རྒྱལ་སྤྱིའི་གཟུར་གནས་རྟོག་ཞིབ་པ་ཚོས་ཚུལ་མིན་གྱི་གནས་ཚུལ་ཕྲན་བུ་ཞིག་བྱུང་མིན་ལ་མ་ལྟོས་པར། སྤྱི་ཡོངས་ཀྱི་ཆ་ནས་འོས་འདེམས་དེས་རྒྱལ་སྤྱིའི་ཚད་འཛིན་གྱི་ཆ་རྐྱེན་དེ་དག་བསྒྲུབས་ཡོད་ལུགས་གསུངས་ཡོད་པ་རེད། ཉེ་དུས་ཕྱི་ཟླ་11་པའི་ནང་ལ་རྒྱལ་ས་ཏི་པི་ལི་སིའི་ནང་ཕྱོགས་འགལ་ཚོགས་པས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བའི་རྗེས་སུ། སྐུ་ཞབས་ས་ཀཱ་ཤི་ཝི་ལི་ཡིས་སྲིད་འཛིན་འོས་འདེམས་གསར་དུ་བྱེད་རྒྱུའི་གསལ་བསྒྲགས་དེ་གནང་ཡོད་པ་རེད།